ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་3དང་། ཕྱི་ལོ་2014ལོའི་ཟླ་བ་12པའི་ཚེས་པ་25གཟའ་ཕུར་བུ་རེད། གསར་འགྱུར་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་སྒོ་མང་གྲྭ་ཚང་གི་སོག་པོའི་སློབ་གཉེར་བའི་ཚོགས་ཁང་ཞིག་དབུ་འབྱེད་དང་འབྲེལ་བཀའ་སློབ་སྩལ་འདུག་བོད་མདོ་ཁམས་རྟའུ་ནང་རྒྱ་ནག་གཞུང་གི་ཉེན་རྟོག་པས་མེ་མདའ་བརྒྱབ་ནས་བོད་མིར་རྨས་སྐྱོན་བཟོས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རང་ལུས་མེར་སྲེག་གི་གནས་ཚུལ་དང་འབྲེལ་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ནང་སྲིད་བཀའ་བློན་མཆོག་རྣམ་གཉིས་གཞུང་འབྲེལ་ལས་དོན་ཁག་ཅིག་གི་ཆེད་དུ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཕེབས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱིས་འགྲེམས་སྤེལ་ཞུས་པའི་དཔེ་དེབ་དབུ་འབྱེད་གནང་འདུག་གསར་འགྱུར་རྒྱས་པ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་མོན་གྷོ་འདོད་རྒུ་གླིང་དུ་ལམ་རིམ་ཆེན་མོའི་གསུང་ཆོས་སྩལ་བཞིན་པ་རེད། ད་རེས་སྔ་དྲོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་སོག་པོའི་སློབ་གཉེར་བའི་སྤྱི་ཁང་ཞིག་དབུ་འབྱེད་དང་འབྲེལ་སོག་པོའི་སློབ་གཉེར་བ་ཚོ་ལ་བཀའ་སློབ་སྩལ་འདུག་དེང་སྐབས་ལོ་རྒྱུས་ཐོག་ཏུ་བལྟས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་གཅིག་གི་ནང་ལོགས་ལ་ཡ་ངའི་བསྟན་པ་དེ་བྱང་ནས་བྱང་དུ་དར་ཡོང་ཟེར་ཅིག་དེ་འདྲ་ཅིག་གི་བཀའ་ཞིག་ཡོད། ལུང་བསྟན་བྱས་པ་རེད། དེ་ཡིན་ནི་མཁས་པ་ཚོས་གོ་བ་རྒྱག་སྟངས་དེ། བྱང་ནས་བྱང་དུ་ཟེར་ཡག་གི་བྱང་དང་པོ་དེ་བོད་བྱས། ཧི་མ་ལ་ཡའི་རི་བར་བརྒལ་བྱས། བྱང་དེ་བོད་བྱས། བྱང་ནས་བྱང་དུ་ཟེར་ཡག་དེ་ཧོར་གྱི་ཡུལ་ཁག་དེ་རེད། དེ་འདྲའི་གོ་བ་ཞིག་ལེན་གྱི་ཡོད། ནམ་རྒྱུན་ངས་རྟག་པར་བཤད་བསྡད་ཀྱི་ཡོད་ད། གདན་ས་ཚོ་ལ་ཡོད་བསྡད་པའི་སོག་པོའི་ནང་ལ་ཡང་སོག་རིགས་ཀྱི་ནང་ལ་ཕལ་ཆེར་འདབ་གཤོག་འཁྲབ་བསྡད་མཁན་ཧ་ལམ་ཡོད་མ་རེད། གཞན་ང་ཚོ་གདན་སའི་ནང་ལོགས་ལ་དཔེ་ཆ་ལྟ་མཁན་དངོས་གནས་ངོ་མཚར་ཆེན་པོ་ཧ་ལས་པ་ཡོད་རེད། ད་འདབ་གཤོག་འཁྲབ་བསྡད་མཁན་མང་པོ་ཡོད་རེད། ཕལ་ཆེར་སོག་པོ་འདབ་གཤོག་འཁྲབ་མཁན་ཕལ་ཆེར་གོ་མ་མྱོང་རེད། ད་སོག་པོ་སུ་ཚ་ནི་ཨུ་ཚུགས་ཚ་བོ་དངོས་གནས་དྲང་གནས་ཀྱི་དཔེ་དཀའ་ལས་རྒྱབ་མཁན་ཅིག་དཔེ་ཆ་ལྟ་ཡག་དང་དཀའ་ལས་རྒྱབ་མཁན་ཅིག་དེ་འདྲ་ཅིག་ང་ཚོ་ངོས་འཛིན་གྱི་ཡོད་རེད། བྱས་ནི་དཀའ་ལས་དེ་འདྲ་ཞིག་བརྒྱབ་ནི་མཁས་པ་མང་པོ་ཐོན་ཡོད་ད། ང་རའི་དྲན་ཐོག་ཆ་བཞག་ནས་ང་ཆུང་ཆུང་སྒང་ང་བོད་ལ་ཡོད་དུས་ཙ་ནས་ལྷ་སར་ཡོད་དུས་ནི་འོ་ད་གདན་ས་ཚོའི་ནང་ལྷག་པར་ཡིན་ན་སྒོ་མང་གྲྭ་ཚང་དང་སེ་ར་བྱེས་གཉིས་ལྷག་པར་སྒོ་མང་རེད། ད་ཡིན་ནི་སོག་རིགས་ད་མཁས་པ་དགེ་བཤེས་དངོས་གནས་ཧ་ལས་དེ་འདྲའི་དགེ་བཤེས་མང་པོ་ཡོད། ང་ཆུང་ཆུང་སྒང་ཨ་ནི་བོད་ལ་ཡ་ད་དཔེ་ཆ་ལྟ་བའི་ཁ་ཐུག་ལ་ཡ་ཨ་ནི་དེ་དུས་ད་ཡོངས་འཛིན་འགོ་སྟོད་ནི་སྟག་བྲག་རིན་པོ་ཆེ་ཡོངས་འཛིན་ཆེ་བ། གླིང་རིན་པོ་ཆེ་ཡོངས་འཛིན་ཆུང་བ། ད་མཚན་ཞབས་བདུན་ཡོད་རེད། ཨ་ནི་མཚན་ཞབས་བདུན་གྱི་ནང་ནས་ད་དཔེ་ཆ་ཡག་ཤོས་དེ་སོག་པོ་ཅིག་རེད། ནང་སོག་དུས་ཙ་ནས་ད་ཡང་སོག་པོ་མི་རིགས་གཅིག་གི་ངོས་ནས་བཤད་པ་ཡིན་ན་ཡང་སོག་པོའི་མིའི་ནང་ལ་ནང་ལ་ཡང་ཨ་ནི་ཆོས་དད་མེད་པ་ཡོང་གི་རེད། ཡང་ཅིག་ཆོས་འདྲ་མི་འདྲ་བྱེད་མཁན་ཡོང་གི་རེད། རེད་དེ་སོག་པོ་སྤྱི་ཆ་ནས་ཆ་བཞག་ན་བོད་པ་ནང་བཞིན་དང་། སྤྱི་དེ་གི་སོ་སོའི་སོག་པོ་མི་རིགས་ཀྱི་སྤྱིའི་ཆ་ནས་བཤད་པ་ཡིན་ན། ནང་ཆོས་ཀྱི་ལུགས་པ་ཞིག་དང་ནང་པའི་ལུགས་པ་ཞིག་རེད། བོད་དེ་དེ་བཞིན་བྱས་ནས་བོད་པའི་ནང་ལ་ཆོས་ལུགས་འདྲ་མི་འདྲ་བྱེད་མཁན་ཡོད་རེད། ཆོས་དད་མེད་པ་ཡོང་གི་རེད། རེད་དེ་ཡིན་ནའི་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ང་ཚོའི་ད་ཅིག་ད་མི་རིགས་ཀྱི་རྣམ་པ། མི་རིགས་ཀྱི་རྣམ་པ་ཅིག་ཐོན་ཡག་གཙོ་བོ་གཅིག་ནི་ནང་ཆོས་རེད་དོ། ཡང་ན་སོག་རིགས་ཚོ་ཡང་ད་ག་རང་ཆགས་ཏེ། སྤྱིར་དེང་སྐབས་འབྲས་སྤུངས་སྒོ་མང་གྲྭ་ཚང་ནང་སོག་པོའི་དགེ་འདུན་པ་ཞལ་གྲངས་300ཙམ་ཡོད་འདུག་དེ་ཡང་ཐུ་བ་ནས་དགེ་འདུན་པ་ཞལ་གྲངས་16དང་བུ་རི་ཡད་ནས་62། ནང་སོག་ནས་དགེ་འདུན་པ་དགུ། སོག་པོ་ནས་293། ཁལ་མུག་ནས་བརྒྱད། ཨུ་རུ་སུ་ནས་གསུམ་བཅས། ཁྱོན་སོག་རིགས་དགེ་འདུན་པ་ཞལ་གྲངས་388ཙམ་ཡོད་འདུག་དེ་བཞིན་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ལོ་རིན་པོ་ཆེ་མཆོག་གིས་གསར་བཞེངས་གནང་བའི་མཚམས་ཁང་ཞིག་དབུ་འབྱེད་མཛད་འདུག། འོ་ད་དེ་གལ་ཆེན་པོ་ཆགས་རེད། དེ་གལ་ཆེན་པོ་ཆགས་རེད། ཨ་ནི་ཡི་གེ་ས་སྐྱའི་ཡི་གེ་འབྲས་སྤུངས་ས་སྐྱའི་ཡི་གེ་མཚམས་ཁང་ཡག་པོ་ཞེ་པོ་ཅིག་ཡོད། སང་ཉིན་མོན་རྟ་དབང་མི་མང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959ལོར་རྟ་དབང་ནང་ཆོས་འབྲེལ་ཐོག་མ་བསྩལ་ནས། འདི་ལོ་ལོ་ངོ་55ཧྲིལ་པོ་འཁོར་བའི་དུས་ཚིགས་སྲུང་བརྩིའི་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་བསྟོད་ཞིག་འབུལ་གཏན་འཁེལ་འདུག། ཉེ་ལམ་ཕྱི་ཚེས་23ཉིན་ཁམས་རྟའུ་ནང་རང་ལུས་མེར་སྲེག་གནང་མཁན་སྐལ་བཟང་ཡེ་ཤེས་ལགས་དགེ་འདུན་པ་དང་ས་གནས་བོད་མི་ཚོས་བདག་པོ་རྒྱག་རྩིས་བྱས་སྐབས་རྒྱ་ནག་གཞུང་གི་ཉེན་རྟོག་པས་མེ་མདའ་བརྒྱབ་ནས་བོད་མིར་རྨས་སྐྱོན་བཟོས་པའི་གནས་ཚུལ་བྱུང་འདུག་བརྒྱུད་ལམ་ཁག་གི་ནང་གནས་ཚུལ་དེའི་སྐོར་ལ་འདྲ་པར་དང་བཅས་པ་ཐོན་འདུག་པ་དང་། གནས་ཚུལ་དངོས་སུ་མཐོང་མཁན་གྱིས་འགྲེལ་བརྗོད་གནང་ཡ་ལ། སྐལ་བཟང་ཡེ་ཤེས་ལགས་ཀྱིས་རང་ལུས་མེར་སྲེག་གནང་སྐབས་ལག་པར་བོད་ཀྱི་རྒྱལ་དར་འཁྱེར་ཡོད་པ་དང་། ཁོང་གི་གཟིམ་ཤག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་ཞིག་གི་ཐོག་ལ། བོད་མི་ས་ཡ་དྲུག་གིས་ཁྱེད་ལ་རེ་སྒུག་བྱས་ཡོད་ཅེས་འཁོད་འདུག་གཟའ་མིག་དམར་ཉིན་རང་ལུས་མེར་སྲེག་གི་གནས་ཚུལ་དེ་བྱུང་སྐབས་དེ་མ་ཐག་ཉེན་རྟོག་པ་དང་དམག་མི་འབྱོར་ནས། བོད་མིའི་སྟེང་མེ་མདའ་རྒྱག་སྐབས་ཉུང་མཐར་མི་གཉིས་ལ་རྨས་སྐྱོན་བཟོས་པ་དང་། སྐལ་བཟང་ཡེ་ཤེས་ལགས་ཉེན་རྟོག་པས་རྫོང་སྨན་ཁང་བཅས་སུ་བཙན་ཁྲིད་བྱས་སྐབས་ལམ་བར་ནས་སྐུ་གྲོངས་ཡོད་པ་རེད་འདུག་ཁོང་གི་ནང་མི་དང་འབྲེལ་ཡོད་དགོན་པ་ས་གནས་བོད་མི་རྒན་གྲས་བཅས་ཀྱིས་སྐུ་ཕུང་རག་ཐབས་ཀྱིས་བོད་པའི་སྲོལ་རྒྱུན་འགྲོ་སྟངས་ལྟར་བསྔོ་སྨོན་སོགས་བྱེད་རྒྱུའི་རེ་འདུན་བྱས་ཀྱང་། རྒྱ་ནག་གི་འབྲེལ་ཡོད་ཚན་པས་སྐུ་ཕུང་དར་རྩེ་མདོར་ཞུགས་འབུལ་བྱེད་སར་ཡོད་པ་བརྗོད་འདུག་དེ་བཞིན་ད་ཆ་མེ་མདས་རྨས་སྐྱོན་ཕོག་པའི་བོད་མི་ཚོ་འཛིན་བཟུང་བྱེད་ཡོང་བསམ་པའི་ཞེད་སྣང་འོག་མཚན་ལྡན་སྨན་ཁང་ནང་དུ་སྨན་བཅོས་མ་བྱས་པར་གནས་ཡོད་འདུག་རང་ལུས་མེར་སྲེག་གནང་མཁན་འདས་པོ་སྐལ་བཟང་ཡེ་ཤེས་ལགས་དང་བུད་མེད་ན་གཞོན་ཚེ་འཕེལ་ལགས་གཉིས་བརྩིས་པའི་བོད་ནང་གི་རང་ལུས་མེར་སྲེག་གི་གནད་དོན་དང་འབྲེལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་འདུག་གསར་འགོད་བསྒྲགས་གཏམ་ནང་ད་བར་རྒྱ་ནག་གཞུང་གིས་བོད་ཡུལ་སྟོད་སྨད་བར་གསུམ་གྱི་ཞིང་འབྲོག་དང་དགོན་སྡེ། སློབ་གྲྭ་བཅས་ནས་བོད་མི་རྒན་དར་གཞོན་གསུམ་གྱི་ཞི་བའི་སྐད་འབོད་བྱས་པ་དང་། ལྷག་པར་དུ་རང་ལུས་མེར་སྲེག་གནང་མཁན་ཚོར་དམའ་འབེབས་བྱས་པ། ཁོང་ཚོའི་མངོན་འདོད་དང་རེ་བ་ཇི་ཡིན་ལ་རྟོག་ཞིབ་ཀྱིས། གནད་དོན་ཐག་གཅོད་ཀྱི་འགན་འཁུར་མེད་པའི་ཁར་རྒྱལ་ཁབ་ཁ་བྲལ་ཟེར་བའི་ཉེས་མིང་བཀལ་བ་སོགས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་རང་དབང་བཅས་པ་རྒྱང་དུ་དོར་ཞིང་། རྒྱལ་སྤྱིའི་གྲོས་ཚོགས་དང་དབུ་ཁྲིད་གནད་ཡོད་མི་སྣ་གཞུང་སྒེར་ཚོགས་སྡེ་སོགས་ཀྱིས་བོད་མིའི་དཀའ་ངལ་སེལ་ཐབས་སུ་གྲོས་ཆོད་རིམ་འབྱོར་དང་འབོད་སྐུལ་ཇི་གནང་ཚང་མར། རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་བཏང་སྟེ་རང་འདོད་ཁོ་ན་ལག་བསྟར་བྱས་དང་བྱེད་བཞིན་པའི་མཇུག་འབྲས་མཐའ་དག་རྒྱ་ནག་གཞུང་ཕྱོགས་ཀྱི་སྐབས་འབྲེལ་འགོ་ཁྲིད་ཚོས་འགན་ཆ་ཚང་འཁུར་དགོས་པ་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་བློ་བཟང་སེང་གེ་མཆོག་དང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྣམ་གཉིས་ད་རིང་མོན་གྷོ་འདོད་རྒུ་གླིང་དུ་ཕེབས་འབྱོར་གནང་གི་འདུག་དེང་སྐབས་ཁུལ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ལམ་རིམ་ཆེན་མོའི་བཀའ་ཆོས་འཕྲོ་སྐྱོང་མཛད་བཞིན་པ་དང་བསྟུན། མོན་རྟ་དབང་གི་མི་མང་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་གཟེངས་རྟགས་ཤིག་འབུལ་ལམ་ཞུ་རྒྱུའི་མཛད་སྒོའི་ཐོག་ལ་སྲིད་སྐྱོང་མཆོག་ཕེབས་ཞུགས་གནང་རྒྱུ་ཡིན་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་མོན་གྷོ་འདོད་རྒུ་གླིང་སེར་སྐྱ་མང་ཚོགས་དང་སློབ་ཕྲུག་བཅས་ལ་རིམ་བཞིན་གསུང་བཤད་གནང་རྒྱུ་དང་། གཞིས་ཆགས་ཀྱི་ལས་ཀྱི་སྣེ་མོ་བ་ཚོ་དང་མཉམ་དུ་བཞུགས་མོལ་ཚོགས་འདུ། དེ་བཞིན་མོན་གྷོ་སྐྱེ་ལྡན་སོ་ནམ་ལས་གཞིར་གཟིགས་ཞིབ་བཅས་གནང་རྒྱུ་རེད་འདུག་དེ་མིན་སྲིད་སྐྱོང་མཆོག་གིས་འཛམ་གླིང་རྒྱལ་སྤྱིའི་བོད་མིའི་ཆེད་ལས་པའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་ཡང་གསུང་བཤད་གནང་རྒྱུའི་ལས་རིམ་ཡང་འདུག་ཟླ་བ་འདིའི་ཚེས་པ་26ནས་30བར་ས་གནས་སུ་༸གོང་ས་མཆོག་གི་ཉིན་རེའི་ཆོས་ཐུན་གྲུབ་མཚམས་སུ་སྲིད་སྐྱོང་མཆོག་གིས་ལས་རིམ་དེ་དག་སྤེལ་གནང་རྒྱུ་རེད་འདུག་ཡང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་གཙོ་བོ་ཀར་ནཱ་ཊ་ཀ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་གྱི་བློན་ཆེན་དང་། སྤྱི་ཁྱབ་དྲུང་ཆེ་སྦེང་ལོར་ལྷོ་སྤྱི་དང་མོན་གྷོ་ས་གནས་འགོ་འཛིན། མཉམ་འབྲེལ་བཅས་ཀྱི་ལས་སྣེ་རྣམས་ཚང་འཛོམས་ཐོག་མོན་གྷོ་གཞིས་ཆགས་དེ་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་ཤིག་ལ་བསྒྱུར་ཐབས་སུ་བཀའ་བསྡུར་གནང་རྒྱུའི་ལས་རིམ་ཡང་འདུག་ཁ་སང་ཚེས་པ་24ཉིན་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱིས་འགྲེམས་སྤེལ་ཞུས་པའི་དཔེ་དེབ་གཉིས་དབུ་འབྱེད་གནང་འདུག་སྐབས་དེར་སྤྱི་འཐུས་རྒྱུན་ལས་ཁག་ཅིག་དང་རྩོམ་པ་པོ་གསར་འགོད་པ་བཅས་མི་གྲངས་50ཙམ་ཕེབས་ཡོད་འདུག་དཔེ་དེབ་གཉིས་པོ་དེ་ཡང་མགོ་ལོག་ནས་ཡིན་པའི་ཁུལ་དཔོན་ཟུར་པ་སྐུ་གཤེགས་དར་རྒྱས་ལགས་ཀྱིས་བརྩམས་པའི་བོད་ཁུལ་བརྟན་ལྷིང་མེད་པའི་འབྱུང་རྩ་ཞེས་པའི་དཔེ་དེབ་ཞིག་དང་། བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་རྩོམ་རིག་ལོ་དེབ་འདོན་ཐེངས་གསུམ་པ་བཅས་རེད་འདུག་དེ་ནས་གཤམ་ལ་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་ནང་པའི་ཆོས་བཅས་གསུམ་གྱི་དབྱེ་མཚམས་གང་འདྲ་ཡིན་པ་དང་། ནང་ཆོས་ཐོག་ནས་སེམས་ཁམས་དང་ཀླད་པའི་འགྲོ་སྟངས་སོགས་འགྲེལ་བརྗོད་གནང་བའི་རྗེས་སུ། ཚན་རིག་པ་ཚོས་གནད་དོན་དེ་ཚོ་འགྲེལ་བརྗོད་གནང་སྟངས་ག་འདྲ་ཞིག་ཆགས་ཡོད་སྐོར་འགྲེལ་བརྗོད་གནང་བ་དེ་གཟིགས་འབུལ་ཞུ་གི་ཡིན། ད་ནང་པའི་གི་ཆོས་འདི་ལ་ཡ་ཅིག་ནང་པའི་ལྟ་གྲུབ་ནང་པའི་ཚན་རིག་ད་ལྟ་ནང་པའི་གི་ཆོས་ཟེར་བྱས་ནས་དེ་དབྱེ་བ་འཛིན་དེ་གསུམ་གྱི་དབྱེ་མཚམས་འགྲོ་དེ་ག་འདྲ་ག་འདྲ་ཅིག་ལ་བཞག་ཡོད་ན། ད་དེ་གསུམ་གྱི་དབྱེ་མཚམས་དེ་དཔེར་ན་ནང་ཆོས་ཀྱི་གཞུང་ནས་བཤད་པའི་ད་ཅིག་ནང་པའི་གཞུང་ནས་བཤད་པའི་རྣམ་གཞག་ལ་ཡ་ཚན་རིག་གི་སྡེ་ཚན་གཅིག་དང་ཆ་ཤས་གཅིག་དང་ཨ་ནི་ལྟ་གྲུབ་ཀྱི་ཆ་ཤས་བྱས། ཨ་ནི་ལྟ་གྲུབ་དང་ཚན་རིག་གཉིས་གཞི་ལ་བཞག་པའི་ཐོག་ནས་ཆོས་ཀྱི་ཉམས་ལེན་གྱི་ཆ་ཤས་གསུམ་བྱེད་དུས་ག་ལ་ད་རགས་ཚོད་ཀྱི་ཐོག་ནས་བཤད་པ་བྱས་པས་ན་ད་ལེགས་ཉེས་བླང་དོར་ལ་ཡང་འབྲེལ་བ་རྩ་ནས་མོ། སྐད་ཆ་བཤད་མ་དགོས་པའི་ཐོག་ནས་གཞི་དངོས་པོའི་རྣམ་གཞག་ལ་ཡང་བཤད་པ་བྱས་བྱས་དཔེར་ན་གཟུགས་ཅན་གྱི་ཆོས་ག་འདྲ་ཡོད་རེད། རྫས་དེ་ལ་ནུས་པ་ག་རེ་ཡོད་རེད། ཨ་ནི་གཟུགས་ཅན་གྱི་ཆོས་ཀྱི་རྩོམ་བྱེད་ཀྱི་རྡུལ་ཕྲ་རབ་ཀྱི་ཨ་ནི་ཕྲ་ལྷོད་ག་ཚོད་ཅིག་བར་དུ་བཞག་ཆོག་གི་རེད། རྡུལ་ཕྲ་རབ་དེ་གའི་ནང་ཕན་ཚུན་གྱི་འབྲེལ་བ་ག་རེ་ཡོད་རེད། ནང་ཕན་ཚུན་རྫས་སྦྱོར་བ་ལ་བརྟེན་ནས་ཨ་ནི་ནུས་པ་ག་རེ་ཡོང་གི་ཡོད་རེད། ད་དེ་ཚོའི་རིགས་དེ་ཅིག་དགེ་སྡིག་བླང་དོར་ལ་འབྲེལ་བ་རྩ་ནས་ཡོད་མ་རེད་བ། དགེ་སྡིག་བླང་དོར་ལ་འབྲེལ་བ་མེད་པ་ནང་བཞིན་ད་དེ་ནང་བཞིན་ནང་སེམས་ལ་ཚུར་སྦྱར་བས་ན། ད་རྣམ་རྟོག་འདི་འདྲ་ཞིག་སྐྱེས་པས་ན་ཁོའི་རྣམ་འགྱུར་ག་རེ་ཡོད་རེད། ཁོའི་ཐོག་ནས་ལུས་ངག་གི་བྱ་སྤྱོད་ག་རེ་ཐོན་གྱི་འདུག་ ཉོན་མོངས་འདི་འདྲས་ཅིག་སྐྱེས་པས་ན་ཁོས་ཨ་ནི་ཅིག་བྱ་བ་ངན་པའི་རིགས་ལ་ག་འདྲས་འཇུག་གི་འདུག་གོམས་པ་ག་འདྲས་ཅིག་བསགས་ཀྱི་འདུག་ཨ་ནི་གོམས་པ་བསགས་པ་དེ་ལ་བརྟེན་ནས་ཨ་ནི་ལུས་ངག་གི་སྤྱོད་པ་རྣམ་འགྱུར་ག་འདྲས་ཐོན་གྱི་རེད། ད་འོ་ན་དེའི་གི་ཨ་ནི་ལྡོག་ཕྱོགས་གཉེན་པོ་ག་རེ་ཡོད་རེད། ཁོ་ལ་འགལ་ཟླ་འགྲོ་མཁན་ག་རེ་འདུག་དེ་ཚོ་དེ་ཤེས་པའི་འགྲོ་སྟངས་རེད་བ། ཤེས་པའི་འགྲོ་སྟངས་དེ་གི་དེ་ད་ལྟའི་ད་ཚན་རིག་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཟེར་ན། ཚན་རིག་སྐད་ཆ་བཤད་པའི་སྐབས་ལ་ཡ་དགེ་དང་སྡིག་པ་དང་ལེགས་དང་ཉེས་ཀྱི་སྐད་ཆ་བཤད་ས་ཡོད་མ་རེད། སྐད་ཆ་བཤད་དགོས་ཀྱི་ཡོད་མ་རེད། ད་ཁོ་གཅིག་དངོས་པོའི་གནས་ཚུལ་ག་རེ་ཡིན་མིན་ཁོ་རང་ཅིག་ཨོབ་ཇེག་ཊིབ་ལི་འགྲེལ་བཤད་བརྒྱབ། ད་དེའི་ནང་པའི་གཞུང་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་དེ་ཚན་རིག་སྡེ་ཚན་བྱས། ད་དེ་ཡང་གཙོ་བོ་ཨ་ནི་གང་ལྟར་ཅིག་དངོས་མཐོང་གི་གྲུབ་པ་དང་ཨ་ནི་དངོས་མཐོང་གྲུབ་པ་གཞི་ལ་བཞག་པའི་ཐོག་ནས་ཨ་ནི་རིགས་པས་དཔོག་ཐུབ་ཡ་དེ་རིགས་དེ། ད་ཕྱི་ནང་གི་ཆོས་ཀྱི་རྣམ་གཞག་དེ་གི་ཚན་རིག་བྱས། ད་དེ་ཚོ་གཞི་ལ་བཞག་པའི་ཐོག་ནས་ཨ་ནི་འགྲེལ་བཤད་རྒྱབ་སར་སླེབས་དུས་ག་ལ་ཨ་ནི་མི་རྟག་པའི་ཕྲ་མོའི་རྣམ་གཞག་རེད། རྟེན་འབྲེལ་གྱི་རྣམ་གཞག་རེད། སྟོང་པ་ཉིད་ཀྱི་རྣམ་གཞག་རེད། བདེན་པ་གཉིས་ཀྱི་རྣམ་གཞག་དེ་ཚོའི་གྲས་དེ་ཨ་ནི་ལྟ་གྲུབ་ཀྱི་གྲས་ལ་འགྲོ་གི་ཡོད་རེད་བ། ད་གཞི་དངོས་པོའི་རྣམ་གཞག་ཚན་རིག་ནས་བཤད་པ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཁོའི་འགྲེལ་བཤད་རྒྱག་ཡ་དེ་ལྟ་གྲུབ་ཁོངས་གཏོགས་བྱས། ད་དེ་ཉིད་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ལེགས་དང་ཉེས་དང་དགེ་བ་དང་སྡིག་པ་དང་ཨ་ནི་སྐྱེ་བ་སྔ་མ་དང་ཕྱི་མའི་ཨ་ནི་ཅིག་སྐྱེ་བ་ཕྱི་མ་སྐྱེ་བ་ཡག་པོ་སྐྱེ་བ་བཟང་པོ་ཡོང་ཡས་ཀྱི་ཐབས་ལམ་བྱེད་ཡ་དང་ཨ་ནི་མཐར་ཐུག་ཡོད་ན་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ད་དེའི་ཐབས་ལམ་འདི་གས་དེ་ཆོས་ནང་འགྲོ་བཞག་གི་རེད་བ། ད་རོབ་ཙམ་བྱས་ན་འདི་འདྲ་ཅིག་རེད། ད་འདས་པའི་ལོ་30་ལྷག་གི་རིང་ལ་ཡ་ད་ཚན་རིག་པ་མཉམ་དུ་བགྲོ་གླེང་གནང་བའི་གི་བརྒྱུད་རིམ་ནང་ལོགས་ནས་ད་ཅིག་ད་ལྟའི་ཆ་ལ་ཡ་ཅིག་ཕན་ཚུན་ལ་ཅིག་ཆ་འཇོག་དང་ཅིག་གདེང་ཚོད་འདྲ་ག་འདྲ་རེད། ཅིག་ནང་པའི་ཕར་ལ་ཡ་ཚན་རིག་པ་ལ་ཡ་ཅིག་གདེང་འཇོག་དང་ཆ་འཇོག་གང་ཅི་ཚན་རིག་པའི་ངོས་ནས་ཚུར་ནང་པ་ལ་ཡ་ཅིག་མཐའ་མའི་གི་ཅིག་གྲུབ་དོན་འདྲ་ག་འདྲ་རེད་ཅིག་བསམ་སླེབས་བསྡད་ནོ། ད་ད་ལྟ་འདས་པའི་ལོ་30་རིང་ག་ད་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གཙོ་བོ་དབུ་བཞུགས་ཀྱི་ཐོག་ནས་ནང་པ་དང་ཚན་རིག་བར་བགྲོ་གླེང་ད་རྒྱུན་རིང་པོ་ཞིག་གནང་ཡོད་ཙང་། ད་དེ་ཡང་ནང་པ་ཙམ་རང་མ་རེད། ད་ང་རང་ཚོ་བོད་ཀྱི་ནང་བསྟན་ཆོས་བརྒྱུད་གཙོ་བོ་རེད། ག་ཚོད་བོད་ཀྱི་ནང་བསྟན་དེ་སྐུ་མདུན་ཡང་སེ་བཀའ་གནང་བྱས། ད་དེ་ང་ཚོ་ནཱ་ལེནྡྲའི་རིང་ལུགས་རེད། ནཱ་ལེནྡྲའི་རིང་ལུགས་རེད་གསུང་དགོས་གནད་འགག་ག་པར་ཐུག་གི་རེད་ཟེར་ན། ནཱ་ལེནྡྲའི་རིང་ལུགས་དེ་ནི་གང་ལྟར་ཅིག་རིག་པ་རྩལ་འདོན་གྱི་ཐོག་ནས་ཁོ་ཅིག་རིག་པ་ཡང་དག་རྩལ་འདོན་གྱི་ཐོག་ནས་ཨ་ནི་རྣམ་གཞག་གཏན་ལ་ཕབ་ཡས་ཀྱི་ལུགས་སྲོལ་ཡིན་ཙང་། དད་པ་རྩལ་འདོན་མ་བྱས་པ་བྱས། རིག་པ་རྩལ་འདོན་བྱས་ནས་ཨ་ནི་གཞི་དངོས་པོའི་གནས་ལུགས་འཚོལ་ནས་གཏན་འབེབས་བྱས་ཡིན། དེ་འདྲའི་གང་ལྟར་ཅིག་ང་རང་ཚོ་ཁ་ནས་བཤད་སྲོལ་ལ་བཤད་ནས་དད་པ་ཐོབ་ཟེར་སྦྱོར་བ་དེ་འདྲའི་གི་ལམ་ལུགས་ཡིན་དུས། ད་དེའི་གཙོ་བོ་ད་ལྟ་ནང་པ་དང་ཚན་རིག་བར་བགྲོ་གླེང་ཤུགས་ཆེ་དེ་ང་རང་ཚོ་བོད་ཀྱི་ནང་བསྟན་ཆོས་བརྒྱུད་དེ་རེད་མ་གཏོགས་ཡོད་མ་རེད། ད་དེ་ཚན་རིག་པའི་ངོས་ནས་ཆེ་མཐོང་ཤུགས་ཆེན་པོ་བྱེད་དགོས་ཡ་དེ། ད་ལྟ་བར་དུ་ཚན་རིག་པ་ནང་པ་མཉམ་པོ་བགྲོ་གླེང་བྱེད་པ་དེ། ནང་པ་སྤྱི་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་མཉམ་པོ་བགྲོ་གླེང་བྱེད་པའི་རྐྱེན་གྱིས་ཁོ་ཚོ་ལ་ཁེ་ཕན་མང་པོ་ཞེ་པོ་ཅིག་རག་བསྡད་ཡོད་རེད་བ། ཁེ་བཟང་མང་པོ་ཞེ་པོ་ཅིག་རག་བསྡད་ཡོད་རེད། ཤེས་པའི་རྣམ་གཞག་ཤེས་པ་རྒྱག་ཡ་ཡག་རུ་ཕྱིན་ཡོད་རེད། ཀླད་པའི་ཐོག་ནས་ཤེས་པའི་རྣམ་འགྱུར་ཞིབ་འཇུག་བྱེད་པའི་སྐབས་ལ་ཞིབ་འཇུག་བྱེད་སྟངས་དེ་ལས་གང་ལྟར་སྤྱང་རུ་ཕྱིན་ཡོད་རེད། ཨ་ནི་དེ་ཉིད་གཞི་ལ་བཞག་པའི་ཐོག་ནས་སྨན་བཅོས་ཀྱི་སྡེ་ཚན་ནང་ལོགས་ལ་ཡང་ནང་པའི་གཞུང་ནས་བཤད་པའི་རྣམ་གཞག་གཞི་ལ་བཞག་པའི་ཐོག་ནས་སྒོམ་སྒྲུབ་ཀྱི་ཉམས་ལེན་གྱི་བཅོས་ཐབས་གསར་པ་བཟོ་ཐུབ་ཡོད་རེད། དེ་འདྲའི་གི་ཐོག་ནས་སྤྱི་ཚོགས་སྤྱི་དང་ལྷག་པར་དུ་ཚན་རིག་གི་སྡེ་ཚན་ནང་ལོགས་ལ་ཁེ་ཕན་ཆེན་པོ་རག་ཡོད་ཙང་། ད་འདི་གི་ཆེ་མཐོང་ཡོང་གི་ཡོད་རེད། ད་ང་རང་ཚོ་ནང་པའི་ངོས་ནས་ཚན་རིག་པ་ལ་ཡང་ཆེ་མཐོང་ག་ལ་གང་འཚམ་ཡོད་རེད། གང་ཡིན་ཟེར་ན་ཚན་རིག་པ་ཚོ་དེང་སང་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་རིག་པའི་གཞུང་ལུགས་གཅིག་ལ་ཡང་ཚན་རིག་པ་ཆེ་མཐོང་ད་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་ཙང་ང་རང་ཚོ་ད་ནང་པའི་ངོས་ནས་ཚན་རིག་པ་ལ་ཆེ་མཐོང་ཡོད་པ་རེད། ད་ད་ལྟ་བར་དུ་ལ་ཡ་ད་བགྲོ་གླེང་འདུག་སེ་གནང་བྱས་ཅིག་ཚན་རིག་པའི་ངོས་ནས་ཅིག་ཁོ་རང་ཚོ་གིས་ད་དཔེ་ཅིག་འཇིག་རྟེན་ཆགས་སྟངས་ཡིན་ནའི་ཁོ་རང་ཚོ་ཁོ་རང་འགྲེལ་བཤད་ཅིག་སྐྱོན་བསྡད་ཀྱི་ཡོད་རེད། ད་ང་ཚོ་གི་ངོས་ནས་ནང་པའི་ངོས་ནས་འགྲེལ་བཤད་ཅིག་སྐྱོན་བསྡད་དུས་ཡང་ཚན་རིག་པའི་གི་ནང་ཆོས་ནང་པའི་གི་གཞུང་ནས་བཤད་པའི་གི་ད་ཅིག་འགྲེལ་བཤད་འདི་ལ་ཡ་ཉན་བྱས་བྱས་ནས་ཡང་དམིགས་བསལ་ཁོ་རང་ཚོ་གི་དེ་སྔའི་གི་ད་ཐིའོ་རི་འགྲོ་རྒྱུ་ར་འགྲེལ་བཤད་འདི་ལ་ཡ་ཅིག་ཡང་ཅིག་བསྐྱར་ཞིབ་བྱེད་དགོས་ཡ་དང་དེ་འདྲའི་གི་གནས་སྟངས་འགྲོ་ག་བྱུང་ཡོད་ན། ད་ད་ལྟ་ཚན་རིག་པའི་ངོས་ནས་ཁོ་རང་ཚོ་ནང་པ་སྤྱི་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་མཉམ་པོ་བགྲོ་གླེང་བྱས་པའི་རྐྱེན་གྱིས་བསྐྱར་ཞིབ་བྱེད་དགོས་ཡ་གི་གཞི་ག་པར་བྱུང་ཡོད་རེད་ཟེར་ན། དེ་སྔ་ཚན་རིག་པ་ནང་ལོགས་ལ་ལྟ་ཚུལ་གཅིག་ག་རེ་ཡོད་རེད་ཟེར་ན། ད་གཅིག་མཐར་གཏུགས་ན་གང་དང་གང་ཡིན་ནའི་གཟུགས་ཅན་གྱི་ཆོས་མ་གཏོགས་མེད་བསྡད་པ་ཅིག་ད་གཟུགས་ཅན་མ་ཡིན་པའི་ཤེས་པ་ཟེར་མཁན་རྩ་བ་ནས་མེད་བསྡད་པ་ཅིག་ཡོངས་གྲགས་ཅིག་ཁས་ལེན་བྱས་ཡོད་རེད། ད་ཡང་དེ་ཙམ་དུ་མ་ཟད་པའི་གང་ལྟར་ཅིག་ཤེས་པ་དང་གང་དང་ག་རེ་ནས་མཐར་ཐུག་མར་དུམ་བུར་བསལ་བྱས་ཆ་ཤས་ཕྱེ་ཡོང་དུས་ག་ལ་མཐར་ཐུག་གཟུགས་ཅན་གྱི་སྒང་ལ་བབས་ཀྱི་རེད་ཟེར་ཆོག་རེད། ད་དེ་ཚོའི་ལྟ་སྟངས་དེ་དགའ་རབ་འགྱུར་བ་ཐེབས་ཡོད་རེད། དགའ་རབ་འགྱུར་བ་ཐེབས་ཡོད་རེད་ལ། ཨ་ནི་ལྷག་པར་དུ་དེ་སྔ་ཚན་རིག་ནང་ལོགས་ལ་ཡང་ཀླད་པ་ཟེར་མཁན་དེ་གང་ལྟར་ད་ལོ་ཚད་ལོངས་ནས་ལོ་20་རྩ་གྲངས་དུ་བ་སླེབས་ཚར་བའི་གཞུག་གུ་དེ་ཨ་ནི་ཀླད་པ་ནང་ལོགས་ལ་ཡང་ཀླད་རྩ་ཕན་ཚུན་མཐུད་ཀ་གསར་པ་བརྒྱབ་པ་མ་གཏོགས་ཀླད་པ་ལ་དམིགས་བསལ་དེ་ཙམ་འགྱུར་བ་ཞེ་དྲག་འགྲོ་ཡ་མེད་པ་ཅིག་ཁས་ལེན་བྱེད་ཀྱི་ཡོད་རེད། ད་དེའི་ཁས་ལེན་དེ་ཁོང་ཚོའི་ཀླད་པ་མཉེན་ཆ་དོད་པོ་ཡོད་པ་ཞིག་གཞི་ནས་མགོ་ཚོས། ཨ་ནི་དེའི་སྒང་ལ་ཡང་ལྷག་པར་དུ་ཤུགས་རྐྱེན་ག་ནས་ཐེབས་ཡོད་རེད་ཟེར་ན། ནང་ཆོས་ཀྱི་གཞུང་ནས་བློ་སྦྱངས་ནས་ཨ་ནི་སེམས་ལ་འགྱུར་བ་འགྲོ་གི་ཡོད་པའི་རྣམ་གཞག་ཤུགས་ཆེན་པོ་བཤད་ཀྱི་ཡོད་པ་ཡིན་ཙང་། ད་དེ་གཞི་ནས་ཀླད་པའི་རྣམ་འགྱུར་གྱི་ཐོག་ནས་ བློ་སྦྱངས་བྱས་ཀླད་པ་རང་ལ་འགྱུར་བ་འགྲོ་གི་ཡོད་པ་ཅིག་ཚོད་དཔག་ཐེབས་པ་ཡིན་ཙང་འདི་ཀླད་པ་མཉེན་ཆ་དོད་པོ་ག་འདྲ་ཡོད་མ་ཡོད་དེ་ཡང་ནང་ཆོས་མཉམ་པོ་བགྲོ་གླེང་བྱེད་པའི་ཐོག་ནས་ཁོ་ཚོ་བསྐྱར་ཞིབ་བྱེད་དགོས་ཡ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་གང་ལྟར་ཅིག་སེམས་ཀྱི་རྣམ་གཞག་ལ་ཡ་ཅིག་བཞག་པའི་སྐབས་ལ་ཡ་དཔེར་ན་དྲན་པ་ཉེར་བཞག་ཐ་སྙད་དེང་སང་དྲན་པ་ཟེར་ལབ་དུས་ཐ་སྙད་དེ་དྲན་པ་ཉེར་བཞག་ཟེར་ཐ་སྙད་དེ་ཐ་སྙད་དེ་གི་ནང་ཆོས་གཞུང་ནས་ཕར་བླངས་པའི་ཐ་སྙད་རེད་བ། ཐ་སྙད་ཟེར་དེང་སང་ཚན་རིག་གི་སྡེ་ཚན་ནང་ལ་ཚུད་ཚར་ཡོད་རེད། དེ་ལྟར་དེའི་རིགས་ཀྱི་ཐ་སྙད་གསར་བ་ཁ་ཤས་ཁ་ཤས་ནང་སྔས་མ་ཚན་རིག་སྡེ་ཚན་ནང་ལ་རྩ་ནས་མེད་པ་དེང་སང་ཚན་རིག་སྡེ་ཚན་ནང་ལ་ཚུད་ཡ་དེ་ནང་ཆོས་མཉམ་པོ་བགྲོ་གླེང་བྱེད་པའི་རྐྱེན་གྱིས་ཚུད་བསྡད་པ་དེ་འདྲས་ཡོང་གི་ཡོད་རེད། ད་དེ་ཚོ་རེད་དེ་ད་གང་ལྟར་ཚན་རིག་ལ་ཕར་བསྐྱར་ཞིབ་ཐེབས་པའི་དེ་རེད་བ། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia། དེ་བཞིན་ཤིས་ཙང་ཀྲི་ཡེ་org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11་པའི་ཚེས་5་དང་སྤྱི་ཟླ་12་པའི་ཚེས་26། རེས་གཟའ་པ་སངས། རིམ་གྲོ་ཟླ་སྐར་གྲོ་བཞིན། འབྱུང་འཕྲོད་ས་གཉིས། སྔ་དྲོ་ཆུ་ཚོད་9་དང་སྐར་མ་48་ནས་ཟླ་སྐར་མོན་གྲེ། འབྱུང་འཕྲོད་ས་ཆུ། འབྱུང་འཕྲོད་བཟང་བས་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ཆོས་འཆད་ཉན་དང་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་ཏུ་བྱུང་བ་དང་ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཚོང་ལས་འགོ་འཛུགས་བྱེད་པ། མེ་བཙའ་སོགས་གཏར་སྲེག་བྱེད་པ། ཁང་པ་སྤོ་བ་དང་ཁྱིམ་ཚང་གསར་དུ་བཟུང་བ། འཁོར་གཡོག་བསྟེན་པ། འདོན་སྤྲོད་སོགས་བཀྲ་ཤིས་པའི་ལས་ཕལ་ཆེ་བར་བཟང་བ་ཡིན། ཡིན་ན་ཡང་དེའི་ཉིན་གཉེན་གྱི་རྣམས་ཀྱིས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བའི་འཛེམ་པ་གནང་དགོས། བོད་ཟླ་11་པའི་ཚེས་6་དང་སྤྱི་ཟླ་12་པའི་ཚེས་27། རེས་གཟའ་སྤེན་པ། ཟླ་སྐར་མོན་གྲུ། འབྱུང་འཕྲོད་ས་གཉིས། དགོང་དྲོའི་ཆུ་ཚོད་3་པ་བར་འཕྲོད་སྦྱོར་བཟང་བས་རི་མགོར་རླུང་རྟ་འཛུགས་པ་དང་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། ཚེ་སྒྲུབ་བྱེད་པ། གཡང་སྒྲུབ་དང་གཡང་འགུགས་བྱེད་པ། སྲི་གནོན་བྱེད་པ། སྒོ་ཁྱི་གསར་དུ་བསྟེན་པ་སོགས་ལ་བཟང་བ་ཡོད། ཡིན་ན་ཡང་དེའི་ཉིན་མཁར་གྱི་རྣམས་ཀྱིས་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་དུ་ཁང་པ་སྤོ་བ་སོགས་ངན་པའི་འཛེམ་པ་གནང་དགོས། དགོང་མོའི་ཆུ་ཚོད་3་པ་ནས་ངན་པ་དགུ་འཛོམས་འགོ་ཚུགས་པས། གཤིན་གསོན་གཉིས་ཀའི་དཀར་ཕྱོགས་ཀྱི་དགེ་བའི་ལས་དང་བྱ་བ་གང་དང་གང་བྱེད་ཀྱང་ངན་པ་ཡིན་པས་འཛེམ་པ་གནང་དགོས། ཁྱད་པར་དུ་ལས་གཞི་གསར་པ་འགོ་འཛུགས་བྱས་ན་ཤིན་ཏུ་ངན་པ་ཡིན་པས་ངེས་པར་དུ་གནང་མི་རུང་། ཐུགས་རྗེ་ཆེ་གནང་།